ཀུན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་རྒྱན་གྱིས་རབ་བརྒྱན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྲིད་པའི་ཕུང་པོ་ཀུན་ལ་ཁྱབ་པ་པོ། དེ་དག་རྣམས་སུ་འགྲོ་བའི་ཡེ་ཤེས་སེམས་ཅན་དང་། ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཁ་ཅིག་ཞི་དང་རྒྱས་ཡང་དོན་མཆོག་ཏུ། དེ་དག་ཉིད་ཀྱང་སྒྲུབ་པའི་ཚུལ་སྦྱོར་བས། བདེ་ཆེན་ལམ་བཟང་སྒྲུབ་ལ་སྦྱོར་མཛད་པའི། ཉེར་སོང་དཔའ་བོས་མཁའ་འགྲོའི་བསོད་ནམས་ལ། བདག་ཅག་རིགས་ཀྱི་དགྲ་བོའི་སྲོག་གཅོད་ན། གང་ཞིག་ཁོང་ཉིད་མ་བྱས། ས་དེ་ལྷུན་རྫོགས་དཔལ་བཟང་རྒྱལ་གྱི། ཉེ་བར་ལེན་པོ་བདེ་གཤེགས་སོ། རྒྱལ་བ་གཉིས་པ་རྗེ་བཙུན་སྒོ་མ་ལྔ། དགེ་འདུན་སྤྱི་མཐུན་ངེས་དགའི་ཚད་མ་བཞི། རྒྱལ་བའི་ལམ་བཟང་ཟབ་མོ་ལ་ཤེས་ན། རྒྱལ་བ་དགྱེས་ཤིང་དོན་གྱི་ཆོས་སྟོན་ཅིང་། ཕུན་ཚོགས་རྒྱལ་སྲིད་དོན་གྱི་བཀྲ་ཤིས་པ། དཔལ་ལྡན། དེ་རྗེས་ལ་སྐུ་མགྲོན་རྣམ་པ་ཚོ་ལ་ཨ་ནི་ཁྱིམ་པའི་བདག་ཉིད། སྐྱབས་མགོན་ཆེན་པོ་མཆོག་གཙོས་པའི་བླ་ཆེན་རྣམ་པ་རྣམས་ལ་གུས་ཕྱག་སྔོན་དུ་ཕུལ་ནས། དེ་རིང་འདི་གར་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་ང་ཚོའི་སྐུ་མགྲོན་གཙོ་བོ་བཀའ་ཟུར་ལས་བྱེད་ཀརྨ་ཡེ་ཤེས་ལགས་མཆོག་དང་དམིགས་བསལ་སྐུ་མགྲོན་སྐུ་ངོ་དགེ་འདུན་རིན་ཆེན་མཆོག་དེ་ག་ནང་བཞིན་གྱི་ས་གནས་འཐུས་ཚོགས་ཚོགས་གཞོན་རང་ཚོགས་ཚོགས་པའི་དྲུང་ཆེ། དེ་བཞིན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་དང་ཚོགས་མི་རྣམ་པ། བསམ་བློ་དེ་གལ་ཆེ། ད་ག་ནང་བཞིན་གྱི་སློབ་གྲྭའི་དགེ་ལས་སྡེ་ཚན་ཁག་གི་ལས་བྱེད། མི་མང་སློབ་ཕྲུག་ཚང་མ་ལོ་ལ་ཨ་ནི་དེ་རིང་སྐུ་འཁྲུངས་སྐར་ཉིན་མོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོ། और आज हमारा इस शुभ अवसर के दिन पर हमारा साथ हमारा Indo Tibetan friendship association का मेंबर में इस साक्या टिबेटन सेटलमेंट के निवासों, निवास रहने वाले सब की तरफ से तहे दिल से आप सबको यहाँ पर आने में शुभकाम और धन्यवाद कहना चाहता हूँ। ཨ་ནི་ངས་ད་ལྟ་མ་བཀའ་ཤག་གི་གསུང་འཕྲིན་འདི་མར་ལྗགས་ཀློག་ཞུ་གི་ཡིན་རོ། འདི་རྣམ་པ་ཚོ་ཡག་པོ་ཅིག་གསན་རོགས་གནང་། ད་ལྟའི་འདིའི་ནང་ལོགས་ཀྱི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཙན་བྱོལ་དུ་ཕེབས་ནས་བྱས་ཨ་ནི་ད་ལྟ་བར་དུ་ཨ་ནི་ཅིག་ཕྱི་རྒྱལ་ཡུལ་གྲུ་ག་གམ་ཚུར་ཕེབས་ཡོད་མེད། ད་ག་ནང་བཞིན་གྱི་བྱ་དགའ་ལག་ད་ག་ནང་བཞིན་གྱི་ལག་ཁྱེར་ད་ང་ཚོ་ཅིག་མཐོ་རིམ་སློབ་གྲྭ་དང་དེ་འདྲའི་ཁག་གི་ཕྱག་འཁྱེར་ཕུལ་རྒྱུ། ད་ག་ནང་བཞིན་གྱི་དམིགས་བསལ་གྱི་མཛད་འཆར། ཚན་རིག་དང་ཤེས་ཡོན། སྲོལ་རྒྱུན་གང་ཅིའི་ཐོག་ནས་ཨ་ནི་ད་ང་ཚོ་ཅིག་ག་ཚད་སྦྱངས་པའི་གནས་ལ་ང་ཚོ་མི་ཚེ་གཅིག་གང་ཚང་ང་ཚོ་སྦྱང་ཡས་ཀྱི་འདོད་པ་ཡོད་ནས་སྦྱང་མ་ཐུབ་ཡ་འདི་འདྲས་ཀྱི་མཛད་འཕྲིན་རྒྱས་པ་འདི་ཆ་ཚང་ཅིག་འདི་ན་མར་བཀོད་གནང་བཞག་འདུག་བ། འདི་རྣམ་པ་ཚོ་ཡག་པོ་ཅིག་གསན་རོགས་གནང་ཞུ་ཡས་ཡིན། ག་ཅིག་ཞུ་གི་ཡོད་ཟེར་ན། ད་ནམ་རྒྱུན་ཡིན་ན་སོ་སོ་གི་དུས་ཚོད་མེད་པ་བྱས་མ་ཁོམ་པ་བྱས། ཁ་ཅིག་ཨ་ནི་ཡང་སོ་སོ་ད་ཅིག་ཡི་གེ་དང་དེ་ཚོའི་རིགས་ཅིག་ཡག་པོ་ཀློག་མ་ཤེས་པ་བྱས་དེ་འདྲས་ཀྱི་གནས་སྟངས་དེ་བརྒྱུད་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་དེ་ཚོའི་ཐོག་ལ་ཅིག་ནམ་རྒྱུན་སོ་སོ་གོ་རྟོགས་ཞེ་པོ་མེད་མགྱོགས་མཁྱེན་གྱི་མེད་པ་བྱས་དེ་འདྲས་ཀྱི་གནས་སྟངས་ཡིན་ན་ཨ་ནི་གསུང་འཕྲིན་གྱི་དེ་འདྲའི་སྐབས་ལ་རྣམ་པ་ཚོ་ཡག་པོ་ཅིག་གསན་གནང་བ་ཡིན་ན། བཀའ་ཤག་གི་གསུང་འཕྲིན། བོད་མི་མང་སྤྱི་འཐུས་ཚོགས་གཙོ་གི་གསུང་འཕྲིན་འདི་གཉིས་ཆ་ལོ་ནང་ལོགས་ལ། ང་རང་ཚོའི་གི་འདས་པའི་ལོ་རྒྱུས་ད་ལྟ་ག་རེ་འགྲོ་བཞིན་པ། ད་ག་ནང་བཞིན་གྱི་སྐབས་སུ་བབས་པའི་གི་དབུས་ཀྱི་མཛད་གཙོ་རྣམ་པས་ཕྱག་ལས་ག་རེ་གནང་གི་ཡོད་མེད། ད་ག་ནང་བཞིན་ད་རིང་གི་དུས་སྐབས་སུ་བབས་པའི་དུས་ཚོད་ཁྱད་པར་ཅན་འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་སྐུ་ལས་གང་བསྐྱོན་ཡོད་མེད། ཕྱག་ལས་ག་རེ་གནང་ཡོད་མེད་འདི་ཆ་ཚང་ཅིག་འདི་ནང་གསལ་གྱི་ཡོད་རེད། དེ་ཡིན་དུས་རྣམ་པ་ཚོ་ཨ་ནི་ཡག་པོ་ཅིག་གསན་རོགས་གནང་། སློབ་ཕྲུག་ཚོ་ཡིན་ནའི་ལས་ཕར་ཚུར་སྐད་ཆ་མ་བཤད་པ་བྱས། ཨ་ནི་ཨམ་ཅོག་འདི་ང་ལ་ཉན་རོགས་བྱས་ཨ་ལོ། ལགས་སོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་88ལ་ཕེབས་པའི་སྐུའི་འཁྲུངས་སྐར་མཛད་སྒོར་བཀའ་ཤག་གི་གཏམ་བཤད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་88ལ་ཕེབས་པའི་སྐུའི་འཁྲུངས་ལྷ་དབྱར་གསོལ་གྱི་བཀྲ་ཤིས་པའི་དུས་བཟང་འདིར་བཀའ་ཤག་གིས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་དང་འབྲེལ་དུས་སྟོན་མཛད་སྒོར་ཆེད་ཕེབས་གནང་མཁན་ཕྱི་ནང་སྐུ་མགྲོན་རྣམ་པ་དང་འཛམ་གླིང་ཁྱོན་དུ་དུས་སྟོན་ལ་མཉམ་རོགས་བྱེད་མཁན་ཚང་མར་སྤྲོ་སེམས་འཁོལ་བའི་ངང་འཚམས་འདྲི་ཞུ་རྒྱུ་ཡིན། ད་རིང་གི་དུས་ཚོད་ཁྱད་པར་ཅན་འདིར་ང་ཚོ་དགའ་སྟོན་གྱི་རྩེད་འཇོར་རོལ་བ་དང་ཆབས་ཅིག་མགོན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་མི་ཚེ་དགའ་སྐྱིད་ལྡན་པ་ཞིག་བསྐྲུན་ཐབས་སུ་སུས་ཀྱང་བསྒྲུན་དུ་མེད་པའི་ལེགས་སྐྱེས་བསྩལ་དང་སྩོལ་བཞིན་པའི་བཀའ་དྲིན་ལ་དྲན་ཤེས་བསྟེན་པའི་དུས་ཚིགས་ཤིག་ཀྱང་ཡིན། བོད་གངས་ལྗོངས་མདོ་སྨད་སྐུ་འབུམ་ཚོ་དྲུག་གི་ཁོངས་སུ་སྐུའི་མཚན་དཔེ་མངོན་པར་བཞད་ཅིང་ལྷ་ལྡན་རྒྱལ་ཁབ་ཏུ་ཕྱག་ན་པདྨོའི་སྐུ་ཕྲེང་རིམ་བྱོན་གྱི་གསེར་ཁྲི། ཐོག་མ་དེ་ལ་ཡང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ད་ག་ནང་བཞིན་ང་ཚོ་དཔལ་ས་སྐྱའི་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་གཙོས་པའི་ཨ་ནི་བསྟན་བདག་བླ་ཆེན་ཚང་མ་ལ་ཡང་ཨ་ནི་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་ཨ་ནི་དེ་རིང་འདིར་སྐུ་མགྲོན་གཙོ་བོ་བཀའ་ཟུར་ནོར་འཛིན་ཀརྨ་ཡེ་ཤེས་ལགས་མཆོག་དང་ད་ག་ནང་བཞིན་ཨ་ནི་དམིགས་བསལ་སྐུ་མགྲོན་དགེ་འདུན་རིན་ཆེན་ལགས་མཆོག་ཨ་ནི་ས་གནས་འགོ་འཛིན་བསྟན་འཛིན་རྣམ་རྒྱལ་ལགས། ད་ག་ནང་བཞིན་ཚོགས་པའི་ལས་ཁུངས་ཀྱི་ཕྱག་རོགས་ཇོ་ཚེ་བརྟན་ལགས། ད་ག་ནང་བཞིན་འདི་ལ་ཕེབས་པའི་ཨ་ནི་ཧིན་བོད་མཛའ་འབྲེལ་ཚོགས་པའི་གི་ཨ་ནི་ཚོགས་མི་རྣམ་པ། ད་ག་ནང་བཞིན་ཨ་ནི་རང་ཚོགས་ཀྱི་ཚོགས་གཙོ། ད་ག་ནང་བཞིན་ས་གནས་གཞོན་ནུ་དང་བུད་མེད། ཨ་ནི་ས་གནས་ཉི་མའི་སློབ་གྲྭའི་གི་སློབ་སྤྱི་གཙོས་པའི་ལས་བྱེད་རྣམ་པ། ད་ག་ནང་བཞིན་སློབ་ཕྲུག་རྣམ་པ། ཨ་ནི་འདིར་ཕེབས་པའི་ཨ་ནི་གཞིས་མི་མང་ཚོགས་ཚང་མ་ལ་ཡང་ཨ་ནི་དེ་རིང་འདིར་ངས་ཨ་ནི་ས་གནས་འཐུས་ཚོགས་སྐབས་10པའི་གི་ཚོགས་གཙོ་དང་ཨ་ནི་ཚོགས་མི་ལྷན་རྒྱས་ཚང་མའི་གི་ཚབ་ཞུས་བྱས། ཨ་ནི་ཐོག་མ་དེ་ལ་ཡང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནི་མ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་དེ་མ་སྒྲོག་སྦྱང་ཞུ་ཡ་ཡིན། For your kind information to the Indo-Tibetan friendship, I'm here to read out the statement of the Tibetan Parliament on the occasion of 88th birthday of His Holiness 14th Dalai Lama. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་88ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་མཛད་སྒོའི་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད། དེ་རིང་ནི་བོད་ཁ་བ་གངས་ཅན་ལྗོངས་ཀྱི་སྐྱེ་འགྲོ་རྣམས་ཀྱི་ལྷ་སྐལ། རྒྱལ་ཀུན་སྙིང་རྗེའི་རང་གཟུགས། འཕགས་མཆོག་སྤྱན་རས་གཟིགས་དབང་མི་ཡི་རྣམ་པར་རོལ་བ། ཁམས་གསུམ་ཆོས་ཀྱི་རྒྱལ་པོ། འཇིག་རྟེན་ཞི་བདེའི་དེད་དཔོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག། བོད་མི་ཡོངས་ཀྱི་མགོན་སྐྱབས། བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག། སྔོན་གྱི་ཐུགས་བསྐྱེད་སྨོན་ལམ་དང་གདུལ་བྱའི་རྣམ་དཀར་བསོད་ནམས་ཀྱི་འབྲས་བུ་དུས་སུ་སྨིན་པ་ལས། བོད་ཤིང་རྟ་ཟླ་བ་5པའི་ཚེས་5དང་ཕྱི་ལོ་1935ཟླ་བ་7པའི་ཚེས་6ཉིན་བོད་མདོ་སྨད་ཀླུ་ལུང་སྟག་འཚེར་དུ་ལྷ་བླའི་ལུང་བརྟག་འཁྲུལ་བྲལ་བསླུ་མེད་རྡོ་རྗེའི་བཀའ་ལུང་བཞིན་ངོ་མཚར་རྨད་དུ་བྱུང་བའི་མཚན་ལྟས་བཟང་པོ་དུ་མ་དང་བཅས། སྐུ་བལྟམས་ནས་ཕྱི་ལུགས་དགུང་གྲངས་88དང་རང་ལུགས་དགུང་གྲངས་89ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན། ནམ་ཡང་གཞལ་བར་མི་ནུས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་ཡིད་ལ་དྲན་ཞིང་གུས་ཕྱག་སྔོན་དུ་ཕུལ་ཏེ། གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་དད་སྤྲོ་གསུམ་གྱི་ངང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། རྒྱལ་མཆོག་སྐུ་ཕྲེང་14པ་ཆེན་པོ་མཆོག་ནི་རྒྱལ་བློན་པཎ་གྲུབ་སོགས་ཀྱི་སྤྲུལ་སྐུ་བསམ་གྱིས་མི་ཁྱབ་པའི་མཐའ་ཡས་པའི་གདུལ་བྱ་རྣམས་མངོན་མཐོ་དང་ངེས་ལེགས་ཀྱི་ལམ་བཟང་པོར་བཀྲི་བར་མཛད་པའི་འཕྲིན་ལས་ཀྱི་འཇུག་པ་ས་གསུམ་དུ་ཀུན་ཏུ་ཁྱབ་ཅིང་བརྗོད་ཀྱིས་མི་ལང་ཞིང་། རྒྱལ་མཆོག་ལྔ་པ་ཆེན་པོས་བོད་ལྗོངས་ལུགས་ཟུང་གསེར་གྱི་འཁོར་ལོ་བདག་གིར་བཞེས་ཏེ་གངས་ལྗོངས་ཆབ་སྲིད་ཀྱི་གདུགས་དཀར་ཡུག་གཅིག་གི་གྲིབ་བསིལ་འོག་སྐྱེ་འགྲོ་མཐའ་དག་བདེ་བར་བཀོད། ལྷག་པར་རྒྱལ་མཆོག་14པ་ཆེན་པོ་མཆོག་གང་ཉིད་སྙིགས་དུས་སྐྱེ་འགྲོ་སྤྱི་དང་བྱེ་བྲག་གངས་ཅན་ཆོས་ལྡན་ཞིང་གི་ཞིང་དུ། དུས་ཚོད་ये अपने धर्मशाला जो His Holiness के दर्शन का अपने अनुरोध का प्रस्तुत करना चाहते हैं। सबसे पहले सर्वप्रथम मैं परम श्रद्धेय, परम आदरणीय, परम पूजनीय his holiness Shri Shri Dalai Lama ji को उनके 88th birthday, 88वें जन्म दिवस की हार्दिक शुभकामनाएं प्रदान करता हूं। मैं अपने परम पिता परमेश्वर से उनकी दीर्घायु की कामना करता हूं। आप और हम सब, मैं मानता हूं ये पूरी दुनिया श्री पूजनीय श्री दलाई लामा जी को गुरु कहकर, गुरु जी कहकर संबोधित करती है। भारत की एक सांस्कृतिक पहचान है कि यहाँ गुरु को सर्वोच्च, अत्यंत आदर का प्रतीक माना जाता है। आदि शंकराचार्य जी, जिन्होंने अपने सांस्कृतिक श्लोक में गुरु की महिमा को कुछ इस तरह से प्रकाश डाला था या गुरु की महिमा का इस तरह से व्याख्यान किया था कि गुरुर्ब्रह्मा गुरुर्विष्णु गुरुर्देवा महेश्वरा, गुरु साक्षात परम ब्रह्मा, तस्मै श्री गुरुवे नमः। इसका अर्थ है कि गुरु ही ब्रह्मा है, जो सृष्टि का रचयिता है। गुरु ही विष्णु है, जो इस संसार का पालक है, और गुरु ही विनाशक है, जैसे कि लॉर्ड शिवा, हमारे भगवान शिव। और गुरु ही सर्वश्रेष्ठ, सर्वोच्च ब्रह्मा है। ऐसे ईश्वर तुल्य गुरु को मेरा कोटि कोटि नमन। इंग्लिश में बोलते हैं, Guru is Brahma, who is the creator of this universe. दयालुता का, सहृदयता का जो मूल मंत्र दिया है, वो अपने आप में बड़ा बेमिसाल है। मैं मानता हूं, मैं समझता हूं कि हम सबको उनके दिखाए रास्ते का अनुसरण करना चाहिए और उनके मार्गदर्शन को फॉलो करना चाहिए। मैं एक बार पुनः इस परम उत्सव में आपने हम सबको भागीदार बनाया, उसके लिए आप सबका दिल की गहराइयों से बड़ा आभार, बड़ा धन्यवाद करता हूँ। और एक बार पुनः अपने settlement officer mister Tenzin नोमगिल का दिल की गहराइयों से ये जो धर्मशाला का जो यात्रा थी, इसके सफल आयोजन और कुशल प्रशासन के लिए, कुशल मैनेजमेंट के लिए आपका दिल की गहराइयों से धन्यवाद है। बहुत बहुत धन्यवाद। Thank you so much. जय हिंद, जय भारत। ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ། ལགས་སོ། ཚང་མ་ཁོང་ཁྲོ་སྐྱེ་ཡ་མེད་ན་གསན་རོགས་གནང་ཞུ་ཡ། དེ་ལགས་དེ་ངས་ག་རེ་འདུག་ལ། བཤད་ཡས་ཀྱི་སྐད་ཆ་སྙན་པོ་དང་རྫིག་པོ་དེ་འདྲ་གས་ཞུ་ཡས་མེད་དེ། ཁ་སང་དྲང་དོན་གྱི་སེམས་ཀུན་ནས་བླངས་བཀའ་མོལ་ཞུ་ཡས་དེ། ཚང་མས་ཀྱི་སྙན་ཅོག་དེ་ཅུང་ཟད་ང་ལ་གཡར་རོགས་བྱེད་ངས་འདོད་ཀྱི་བྱུང་། དེ་རིང་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁམས་གསུམ་ཆོས་ཀྱི་རྒྱལ་པོ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་བོད་མིའི་བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་འདི་ལ་ཡ། ངས་༸གོང་ས་མཆོག་དང་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་གིས་དབུས་པའི་རིས་སུ་མ་ཆད་པའི་སྐྱེས་ཆེན་དམ་པ་གང་ན་སུ་བཞུགས་ཐམས་ཅད་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་འཁྲུངས་སྐར་གྱི་ཉིན་མོ་འདི་ལ་ཡ་ཕེབས་པའི་དམིགས་བསལ་སྐུ་མགྲོན་སྐུ་ངོ་དགེ་འདུན་རིན་ཆེན་ལགས། དེ་ག་ནང་བཞིན་ཆེད་ཕེབས་མགྲོན་འབོད་གནང་བའི་ངས་ཚང་མ་གི་ཨ་ཙ་པན་པའི་ནང་མིང་ཀྱང་འདུག་ཤེས་རབ་ར་མེ་ཤི་གི་ནང་མར་ཀེ་ས་ཏི་བུ་སོ་ན་གི་ཨ་པའི་ནང་འདུག་ལ་ཡིན། ཨ་ནི་ས་བོ་ལ་ཡ་ར་མེ་ཤི་གི་གཙོས་པའི་ཨ་ནི་དེ་རྒྱ་གར་གྱི་སྐུ་མགྲོན་རྣམ་པ་ཚང་མ་དང་། དེ་ག་ནང་བཞིན་ས་གནས་འགོ་འཛིན་མཆོག་གཞིས་ལས་ཁུངས་ཀྱི་ལས་བྱེད་རྣམ་པ། དེ་ག་ནང་བཞིན་ས་གནས་འཐུས་ཚོགས་ཀྱི་ཚོགས་གཞོན་དབུས་པའི་ཚོགས་མི་རྣམ་པ། ཨ་ནི་གཞིས་ཆགས་ཚོགས་པའི་གི་དྲུང་ཆེ་ལས་རོགས་དབུས་པའི་ལས་བྱེད་རྣམ་པ། དེ་ག་ནང་བཞིན་རང་བདེན་ཚོགས་ཆུང་། ས་གནས་གཞོན་ནུ། ས་གནས་བུད་མེད། སློབ་གྲྭ། སྨན་ཁང་། དེ་ཕྱག་ལས་གནང་མཁན་ཚང་མ་དང་། འདིར་ཕེབས་པའི་མི་མང་དང་། ལྷག་པར་དུ་སློབ་ཕྲུག་ཚང་མ་ལ་ཡང་ང་རང་གང་ཟག་སྒེར་གྱི་ངོས་ནས་དེ་རིང་གི་ཉིན་མོ་འདི་ལ་མཛའ་ཞིང་བརྩེ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་སྤྱིར་བཏང་ང་ལྟ་བུ་སོ་སོའི་སྐྱེ་བོ་ཞིག་གིས་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་དང་མཛད་རྣམ་སྐྱོ་བོ་བྱུང་ན། ངེད་ཀྱི་བསོད་ནམས་ཀྱང་འཁྱོག་གི་མ་རེད་ལ། ངེད་ཀྱི་ཡོན་ཏན་ཀྱང་འདང་གི་མ་རེད། ང་ལ་འདི་ནུས་པ་ཡང་ཡོད་མ་རེད། སྤོབས་པ་ཡང་ཡོད་མ་རེད། ཡིན་པ་ཡིན་ནའི་ད་འདས་པའི་ལོ་གཉིས་ཀྱི་གཞིས་ཆགས་འདི་ལ་ཡང་ལྷོད་ལྷོད་བསྡད་པའི་སྐབས་སུ་ངེད་ལ་སྐུ་མགྲོན་ཡོང་རོགས་བྱེད་སོང་དུས། ད་བཀའ་མ་བཅག་སྟེ་བཅག་བྱས། དེ་རིང་སྐུ་མགྲོན་གྱི་ངོ་བོའི་ཐོག་ནས་ཚིག་ཁ་ཤས་ཞུ་ཡས་ཡིན། འདི་ཚང་མ་ཚང་མས་སེམས་ལ་བཞག་རོགས་བྱེད་ཞུ་ཡས་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱིར་བཏང་ད་གིན་དེ་ར་མེ་ཤི་གིས་གསུངས་སོང་བ། སངས་རྒྱས་དངོས་མིའི་གི་རྣམ་པ་ཕེབས་ཀྱི་ཡོད་རེད། རྒྱ་གར་གྱི་བླ་མ་དེ་འདྲ་ལུང་མང་པོ་དྲངས་གནང་སོང་བ། ཡིན་ཙང་མ་ལ་ང་ཚོ་གི་ཆོས་དེ་ཡང་རྒྱ་གར་ནས་དར་བ་སོང་ཙང་། ནང་པ་སངས་རྒྱས་ཆོས་དེ་ཡང་གནའ་སྔ་མོ་རྒྱ་གར་གྱི་ཧིན་དུ་གི་ཆོས་ལ་ཕྲན་བུ་ལེགས་བཅོས་བྱས་ཏེ་བཏང་རྒྱུ་ཡིན་ཙང་མ་ལ། འདི་འདྲས་ཀྱི་ལུང་དྲངས་བྱས། རྒྱལ་བ་རིན་པོ་ཆེ་འདི་སྐུ་ཤ་རློན་པ་སྤྱན་རས་གཟིགས་དངོས་ཡིན་པ་མིའི་རྣམ་པ་ཅིག་དེ་ང་ཚོ་བསྒྱུར་བ་རེད། འདི་ཙམ་པ་ལ་སྐུ་མདུན་ཆེད་མངགས་སྐུ་ཕྲེང་དང་པོ་ནས་14་པ་དེ་ཕེབས་འདི་རང་བོད་བསྟན་སྲིད་ཆེད་དུ་ཕེབས་བཞག་རྒྱུ་རེད། བོད་འདི་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་གསུང་གི་ཡོད་རེད་བ། ང་ཚོ་སྤྱན་རས་གཟིགས་ཀྱི་གདུལ་ཞིང་ལ་སྐྱེས་པ་དང་འདི་ནས་མར་ཆད་པའི་མི་རིགས། རྒྱ་གར་བལ་ཡུལ་ཕྱི་རྒྱལ་ག་པར་བྱུང་ནས་སྤྱན་རས་གཟིགས་ཀྱི་གདུལ་ཞིང་ནས་ཆད་པའི་མི་རིགས་ཀྱི་གདུལ་བྱ་ལ་གདུལ་དཀའ་ཕེབས་པའི་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་རྗེས་སུ་དྲན་ཡ་དེ་ང་ཚོའི་གི་ལས་ཀ་གལ་ཆེ་ཤོས་ནང་ནས་ཆེ་ཤོས་རེད་བསམ་གྱི་འདུག་ཡིན་ཙང་མ་ལ་འདི་གཅིག་དྲན་དགོས་རེད། གཉིས་པའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཤ་རློན་པ་མི་ཡིན་པའི་མིའི་རྣམ་པ་ཕེབས་ཡོད་དུས་ཙམ་པ་ལ་ཡང་རང་བཞིན་གྱིས་ང་ཚོ་ནང་བཞིན་དགུང་ལོ་ཡར་ཆེ་རུ་ཕེབས། ཕྲན་བུ་སྙུང་གཞི་བཞེས། དགེ་ཚུལ་བསྟེན་ཡ་འདི་ཚང་མ་ཡོད་རེད། ཡོད་མིན་ལ་ལྟོས་མེད། ཐ་ན་ཆོས་སྲིད་གཉིས་ཀྱི་ཐུགས་འགན་དགུང་ལོ་15་16་ལ་བོད་ལ་དུས་ཚོད་སྡུག་ཅག་སྐབས་སུ་ཐུགས་འགན་བཞེས་པའི་སྐབས་སུ། རྒྱ་མི་སླེབས་ས་བོད་ལ་དཀའ་ངལ་ཆེན་པོ་ཆགས་ཚར་སྐབས་ལ་ད་ཁྱེད་ཀྱིས་ཐུགས་འགན་བཞེས་རོགས་བྱེད། ཆོས་སྲིད་གཉིས་སྐུ་མདུན་ལ་དངོས་གནས་གལ་ཡོད་མ་རེད། ཐུགས་འགན་དེ་ཕུལ་དགོས། གསེར་ཁྲི་མངའ་གསོལ་ང་ཚོས་གསེར་ཁྲི་མངའ་གསོལ་ལ་བཀོད་དེ་ཕུལ་ཡས་ཀྱི་མངའ་གསོལ་ཡས་དེ་རྙོག་དྲ་ལུང་པ་ཁ་ཅིག་ཕུལ་བཞག་པ་རེད་དེ། ཡིན་པ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཕྲ་བོ་འདི་གིས་དགུང་ལོ་15་16་ལ་རྒྱ་མི་དང་མཉམ་དུ་བསྡད་ཡས་ཀྱི་དགོངས་པ་བཞེས་བྱས། མཉམ་མཐུན་བྱེད་ཡས་དང་དེ་འདྲའི་དགོངས་པ་བཞེས་བྱས། སྐུ་མདུན་དུས་དུས་ནས་དངོས་གནས་ཁོ་རང་གནའ་སྔ་མོ་ཨ་ནི་སྐུ་ལས་བསྐྱོན་པ་དང་མི་ཚེ་འདི་འདྲའི་གི་བག་ཆགས་རྐྱེན་བྱས་བྱས་གང་ལྟར་ཞི་འགྲིག་ཡོང་ཡས་ཀྱི་འབད་བརྩོན་གནང་རེད་དེ། མཐའ་མ་རྒྱ་མི་བསྟན་དགྲ་ཀླ་ཀློ་འདི་གིས་འབུ་ཆེས་ཀྱི་ཆུང་བ་ཟས། མི་ཆེས་ཀྱི་ཆུང་བ་སྟོབས་ཤོར་བྱས། རྒྱལ་ཁབ་ཆེས་ཀྱི་ཆུང་བ་བརྙས་བཅོས་བྱས་པ་ནང་བཞིན་ང་ཚོ་ལུང་པ་རྩ་མེད་བཟོས་བྱས། ད་ནི་ང་ཚོ་རྒྱ་གར། ཐོག་མ་དེ་ལ་ས་འཐུས་སྐབས་དགུ་པའི་ཚོགས་གཙོ། རྡོ་རྗེ་ལགས། འཇམ་དཔལ་རྡོ་རྗེ་ལགས་བཞུགས་ཡིན་ན་ནང་མིས་རྒྱབ་སྐྱོར་བྱས་ཞལ་ལག་ཕུལ་གནང་རོགས། ཁྱེད་དབྱངས་ཅན་ལགས་ཡིན་པ་རེད། དེ་རྗེས་ལ་དྲུང་ཆེ་ཚེ་རིང་འཕྲིན་ལས་ལགས། དེ་རྗེས་ལ་དངུལ་གཉེར་ཡེ་ཤེས་ཚེ་རིང་ལགས། དེ་རྗེས་ལ་རྩིས་པ་ཚེ་རིང་ཟླ་བ་ལགས། དེ་རྗེས་ལ་ཚོགས་མི་རྡོ་རྗེ་ཚེ་རིང་ལགས། དེ་རྗེས་ལ་ཚོགས་མི་ཀརྨ་བློ་གྲོས་ལགས། དེ་རྗེས་ལ་ཚོགས་མི་སྤེན་པ་ལྷ་མོ་ལགས། ཀརྨ་བློ་གྲོས་ལགས། མཐའ་མ་དེ་ལ་ཚོགས་མི་དྲུང་འཚོ་བུ་ཁྲིད་ལགས། དྲུང་འཚོ་བུ་ཁྲིད་ལགས་ཞུ་ཉག་སོང་ཙང་། དང་པོ་ཐོག་མ་དེ་ལ་ཨ་ནི་ད་རིང་ང་ཚོ་འདི་ག་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་ཨ་ནི་བཀའ་ཟུར་སྐུ་ངོ་ནག་རྩིས་ཀརྨ་ཡེ་ཤེས་ལགས་མཆོག་ལ་ཨ་ནི་ང་ཚོས་ད་རིང་མགྲོན་ཤོག་ཕུལ་བ་གཞིར་བཟུང་མཛད་སྒོར་བཅར་བ་དེ་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་མ་སུ་རི་དྲུང་ཆེ་ཟུར་པ་སྐུ་ངོ་དགེ་འདུན་རིན་ཆེན་མཆོག་དེ་ལ་ཆིབས་བསྒྱུར་གནང་བ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། འདི་ནས་ཨ་ནི་སྐུ་ངོ་བཀའ་ཟུར་མཆོག་ནས་ཨ་ནི་མི་མང་ཚོ་ལ་སྙིང་ཉེ་བོ་ཟབ་ཞིང་རྒྱས་པ་ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བར་དུ་མཛད་པ་འཕྲིན་ལས་གང་ཙམ་བསྐྱངས་ཡོད་མེད། ང་རང་ཚོ་བོད་མི་རྣམ་པ་ཚོ་བཀའ་དྲིན་གང་ཙམ་ཆེན་པོ་ཡིན་མེད། དེ་འདྲས་ཀྱི་བཀའ་སློབ་ཟབ་ཞིང་རྒྱས་པ་ཞིག་གནང་སོང་། ད་ག་ནང་བཞིན་ཨ་ནི་ང་རང་ཚོ་ཚང་མ་གཅིག་སྒྲིལ་ཞུ་དགོས་ཡ་དང་། ད་ག་ནང་བཞིན་ཡུལ་མི་མཉམ་དུ་འཆམ་མཐུན་གནང་དགོས་ཡ་དེ་འདྲས་བཀའ་སློབ་གནང་བ་དེ་ལ་མི་མང་ཚང་མའི་ཚབ་ཞུས་ནས་སྐུ་ངོ་མཆོག་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། དེའི་རྗེས་ལ་ཨ་ནི་ང་རང་ཚོའི་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་མི་སྐུ་ཞབས་ར་མེཤ་ལགས་ནས་ཨ་ནི་ཁ་སང་རྡ་རམ་ས་ལ་ལ་ཕེབས་པའི་སྐབས་དང་ད་ག་ནང་བཞིན་གྱི་ཁོ་རང་གི་ཨ་ནི་མྱོང་ཚོར་ཨ་ནི་ང་རང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཁོ་རང་གི་ངོས་ནས་མཐོང་ཚུལ་དང་གཟིགས་སྟངས་དང་ག་འདྲས་ཅིག་ཡིན་མེད་དེ་འདྲའི་ཐོག་ལ་ཨ་ནི་ཟབ་ཞིང་རྒྱས་པ་ཞིག་གསུངས་སོང་། རྣམ་པ་ཚོ་མང་པོ་ཅིག་གིས་མཁྱེན་ཡོད་ཀྱི་རེད། ང་རང་ཚོའི་ངོས་ནས་བོད་མི་གཅིག་ངོས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་སྐྱབས་མགོན་རིན་པོ་ཆེ་མཆོག་ལ་ག་འདྲས་ཅིག་ང་རང་ཚོ་གི་ད་ཅིག་དད་པ་དམ་ཚིག་ཡིད་ཆེས་གང་བྱས་པ་ནང་བཞིན་གྱི་ང་རང་ཚོ་གི་གནས་ཡུལ་རྒྱལ་ཁབ་ཀྱི་ཡུལ་མི་གཅིག་ནས་རྒྱལ་བ་རིན་པོ་ཆེ་ལ་ཆེ་མཐོང་དང་སོ་སོའི་ངོས་ནས་མཐོང་ཚུལ་དད་པ་གང་བྱེད་ཀྱི་ཡོད་མེད་དེ་འདྲས་ཅིག་གི་བཀའ་སློབ་གནང་བ་དེ་ལ་མི་མང་ཚང་མའི་ཚབ་ཞུས་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་मैं श्री रमेश जी को धन्यवाद कहना चाहता हूँ। आपने जो हमारा धर्म गुरु जी के बारे में इतना अच्छे शब्द कहे हैं और साथ में जो धर्मशाला में जाते वक्त आपका एक्सपीरियंस कैसा हुआ है, ये सब और आपका जो हमारा Indo Tibetan friendship society का मेंबर सब के तरफ से आपने जो शब्द कहा है, मैं यहाँ साक्या टिबेटन सेटलमेंट के निवासी की सबकी तरफ से आपको धन्यवाद कहना चाहता हूँ। और मेरा दूसरा भारत तिब्बत सहयोग मंच का साथी सब, आप सब यहाँ पर आने में यहाँ सब की तरफ से धन्यवाद कहना चाहता हूँ। འདི་ནས་དམིགས་བསལ་གྱི་གཞོན་ནུ་བུད་མེད་གཉིས་ལ་ད་ནམ་ཞག་རྒྱུན་དུ་ནས་མཛད་སྒོ་ཡིན་ནའི་ད་ག་རེ་ཡིན་ནའི་ད་དེ་འདྲས་ཅིག་ལ་གཞས་སྣ་འཁྲབ་སྟོན་གནང་ཡ་དེ་ལ་ཨ་ནི་ཅིག་ཉག་སེ་ཉོ་སེ་ཀ་རེ་སྐོར་གལ་ཀུ་ཞིག་མེད་མ་གུས་དང་བླངས་ནས་གཞས་སྣ་འཁྲབ་སྟོན་གོ་སྒྲིག་ཞུས་པ་དང་འཁྲབ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ནང་བཞིན་གྱི་ང་རང་ཚོ་གི་སམ་བྷོ་ཊའི་དགེ་ཆེ་དང་སྡོད་ཀྱི་ད་ནང་བཞིན་སློབ་ཕྲུག་དགེ་ལས་རྣམ་པ་ཚང་མ་ལོ་ལ་ཨ་ནི་ཅིག་ཡང་ ང་ཚོ་མཛད་སྒོའི་སྐབས་ལ་གཞུང་འབྲེལ་མཛད་སྒོའི་སྐབས་ལ་གཞས་སྣ་གོ་སྒྲིག་གནང་བ་དང་གཞས་སྣ་འཁྲབ་སྟོན་གནང་བ་དེ་ལ་ཟློས་གར་དགེ་རྒན་གཙོས་པའི་སློབ་ཕྲུག་དགེ་ལས་ཚང་མ་ལོ་ལ་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། འདི་ནས་གཞན་པའི་དེ་ལ་གཞས་འཁྲབ་མཁན་དང་ད་ག་ནང་བཞིན་གྱི་ཨ་ནི་མི་མང་གང་མང་མང་ཞིག་དེ་ལ་ཕེབས་ཤག་ཨ་ནི་མི་མང་ཚོ་ལ་བཀའ་དྲིན་ཆེ་ཞུ་ཡས་ཡིན། དེ་ནས་མ་བཀའ་སློབ་གནང་པའི་སྐབས་ལ་ཨ་ནི་མང་པོ་ཅིག་ཡང་ཁ་འུ་ཚོ་ནས་ཞུས་སོང་། ཁག་ཅིག་དཔེ་བརླག་གི་ཡོད་ས་མ་རེད། ད་མ་བཤད་རང་བཤད་ཀྱི་ཡོད་ས་རེད་བ། ཟབ་རེ་གནང་ནས་ཡང་ཁག་ཅིག་ཡང་འདི་ཅིག་འདི་གནང་སོང་། མ་འོངས་པ་ལ་རེ་སྐུལ་ཞུ་ཡས་ཡིན་ད། ང་རང་ཚོ་ཅིག་སོ་སོ་སྐད་ཆ་བཤད་པའི་སྐབས་ལ་མི་ཡིས་མ་ཉན་ན་སྐྱིད་པོ་མི་འདུག་ད་ག་ནང་བཞིན་གང་ལས་མ་དེ་མ་བཀའ་སློབ་གནང་མཁན་དེ་གི་ཁོ་རང་ཚོས་ཀྱི་དུས་ཚོད་ཞིག་གནང་དགོས་རེད། བཀའ་སློབ་མ་གནང་གོང་ལ་བཀའ་སློབ་དེ་ཅིག་གོ་སྒྲིག་ཞུ་ཡ་དེ་འདྲ་དུས་ཚོད་ཁྲ་ལ་ཁྲིམས་པོ་ཞིག་བཏང་གནང་དགོས་རེད། དེ་ཡིན་དུས་ཅིག་བཀའ་མོལ་གལ་ཆེན་པོ་ཞེ་པོ་ཡོད་ན་མ་གཏོགས་རེད་བ། གཞན་པའི་ཅིག་དེ་ནས་མ་ཅིག་དེ་འདྲ་འཛོམས་འཛོམས་ཏག་ཏག་ལ་བཀའ་མོལ་མ་གནང་ན་ང་རང་ཚོ་ཅིག་འདྲ་ཆགས་པོ་ཨ་ནི་དངོས་ཉེ་པོ་ཡོད་མ་རེད་ད། ང་ཚོ་དེ་རིང་འདིར་འཛོམས་མཁན་ང་རང་གཅིག་པོ་མ་རེད་བ། ང་རང་ཚོ་གི་ཡུལ་མི་ཨ་ནི་ཁྱིམ་མཚེས་ཀྱི་མི་དེ་འདྲས་དེ་ཕེབས་ཡོད་རེད། གང་ནས་སྐད་ཆ་བཤད་མཁན་བཤད་དེ་དུས་འོ་དེ་བུ་བུ་ལ་བཤད་དེ་ན་ཡང་དེ་ཏག་ཏག་བསྡད་ཀྱི་མི་འདུག་མ་འོངས་པ་ལ་དེ་ཐུགས་ལ་བཞག་རོགས་གནང་ཞུ་ཡས་ཡིན། ད་ནང་བཞིན་གྱི་ཨ་ནི་གོ་སྐབས་དེ་བརྒྱུད་ནས་ཨ་ནི་ང་ཚོའི་ས་སྐྱ་ཚོགས་པ་ཁོ་རང་ཚོ་གི་ཞལ་ལག་གོ་སྒྲིག་གནང་དགོས་རེད། ཨ་ནི་ཚོགས་པ་གི་ལས་ཁུངས་ལ་བཀའ་དྲིན་ཆེ་ཞུ་ཡས་ཡིན། ད་ག་ནང་བཞིན་ད་གིན་ཨ་ནི་ཏིས་ཅིག་ནོར་འཁྲུལ་ཤོར་ཤག་དགོངས་འགལ་མེད་པ་ཞུ་ཡས་ཡིན། ད་རིང་ཉིན་གུང་གི་ཞལ་ལག་ལ་ཨམ་ཇི་ཏ་དེ་ཕོ་བྲང་ནས་རེད། ཐད་ཀར་ཁོ་རང་མ་རེད། ཁོ་རང་རང་ནས་རེད་ལབ་འདི་ཞུ་ཡས་ཡིན། ཐུགས་རྗེ་གནང་། རྣམ་པ་ཚོ་འདི་བྱས་ན་ཞལ་ལག་ཡིན། འདི་ནས་ཉིན་གུང་རྒྱབ་ལ་ཨ་ནི་རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་རོགས། ཨ་ནི་དེ་ལ་ད་དེ་རིང་། མང་པོ་ཁྱེར་མ་ཡོང་།